ན་ནིང་ལོ་ནས་ད་སྙིང་རྗེ་འཇིགས་མེད་ཆོས་སྒྲོན་མོ་རང་དཀའ་ལས་རྒྱག་ཨ་ནི་ད་ག་ནང་བཞིན་ཁ་ལོ་ར་ད། ཏིས་གཅིག་གི་དབུགས་བཏང་ཡ་འགྲོ་ད་གཅིག་གི་ན་ཚ་ཁྱད་མཚར་ཡ་འདྲ་ན་རེད་ར་འཇིགས་མེད་ཆོས་སྒྲོན་ར། ཨ་ནི་མོ་རང་གི་སྙིང་རྗེ་ལས་ད་ས་ཆ་འདི་ད་ང་ལ་འཕྲོད་ཀྱི་མི་འདུག་ང་ནད་པ་བཟོས་ས་རེད། ནད་རོ་བཟོས་ས་རེད། ཨ་ནི་ཁར་ས། དངོས་གནས་རེད་ད། ཨ་ནི་གཅིག་ག་ལ་མོ་ནང་ལ་འཛུལ་བསྡད་དུས་ཡ། ད་སེམས་ཁམས་དང་ཆ་ཚང་ལ་དཔེ་གནོད་སྐྱོན་ཤུགས་ཆེན་པོ་དཔེ་འཕྲད་ཀྱི་འདུག་ར། མོ་རང་གི་ལབ་ཀྱི་རེད་ར། ས་ཆ་དཔེར་ན་ལྡེ་ར་ལྡུན་འདྲ་བོ་དང་ཀི་ལི་མན་ཊའུན་འདྲ་བོ་དང་དེ་འདྲས་ལ་དཔེ་བཙུགས་ན་ཡག་པོ་འདུག་ལས་ང་རང་། འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན་ར། ད་ང་ད་ལྟ་ས་ཆ་གསར་པ་སླེབས་ཡོད་ར། དེའི་ཐོག་ལ་དེ་ཅིག་བཤད་དགོས་དྲན་སོང་། ཨ་ནི་ཁ་སང་ངེད་ཀྱིས་ད་ངས་ཀྱག་ཀྱག་ལ་ད་རྐང་བཙུགས་ནས་ངས་རྫུན་མ་བཤད་ཡིན་པ། མ་སུ་རི་སླེབས་ཡོད་ལབ་བྱས། ཨ་ནི་ག་རེ་བྱས་ལབ་ན་ཡང་སྙིང་རྗེ། ཁ་ལོར་ངེད་ཀྱི་ད་ཁྱད་པར་ཡོད་མ་རེད་ལབ་བྱས། ཁྱད་པར་བཟོས་ཡོད་མ་རེད་ལབ་བྱས། ང་ལ་ནི་གཟིགས་མཁན་ཚང་མ་ད་ངེད་ཀྱི་འདིར་ལབ་བྱས། ཁ་ལོར་ད་ཁྱད་པར་མེད་རྒྱུ་རྐྱང་རྐྱང་རེད་ལབ་ནི་ར། ངེད་ཀྱི་འདྲ་འགྲོ་ཅིག་དྲན་ཆེ་བཟོས་ར། རྗེས་ལ་བསམ་བློ་ཡག་པོ་བཏང་དུས་སྙིང་རྗེ། ང་ལ་དངོས་གནས་བརྩེ་བ་ཡོད་མཁན། ང་ལ་ཡིད་ཆེས་ཡོད་མཁན་ཨ་ནི་ཡོད་ར། ད་འདི་འདྲའི་བརྩེ་བ་ཡོད་མཁན་ཤ་ཚ་ཡོད་མཁན་ཡོད་ར། ང་ལ་རྐང་10་20་ཡོད་ན་ཡོད་ར། ད་ང་ལ་བུ་ཡོད་རབས་ལ་ཡོད་ར། རྐང་གཅིག་མ་གཏོགས་མེད་ན་ཡོད་ར་སྙིང་རྗེ། ཁོ་ཚོའི་ཆེད་དུ་ཡང་ཏག་ཏག་རག་གི་མི་འདུག་དྲན་ཆ་ནི། ངེད་ཀྱི་ད་རིང་ང་རང་ས་ཆ་ག་བ་ལ་ཡོད། འདི་ལ་སྤོ་དགོས་རྒྱུ་མཚན་དེ་ར། ང་གཅིག་པུ་མ་རེད། ད་འཇིགས་མེད་ཆོས་སྒྲོན་ང་གཉིས་ཆ་མཉམ་དུ་ཡོད་ར། ང་ཚོ་འདི་ལ་སླེབས་དགོས་པའི་རྒྱུ་མཚན་དེ་ངས་ཁྱེད་རང་ཚོ་བཤད་དགོས་དྲན་སོང་ར། དེ་མིན་མ་བཤད་པ་རེད་བྱས་ན་ཏག་ཏག་མ་བསྡད་ཀྱི་འགྲོ་ཅིག་འདྲ་ཚོར་དུས་ཨ་ནི་འོང་དེ་གས་ངས་བརྙན་ཐུང་དེ་བཟོས་ཡོད་ར། ད་འདི་ལ་སླེབས་དགོས་པའི་རྒྱུ་མཚན་རུ་འདི་ལ་ན་ཨེ་འདྲ་འགྲོ་རེད་ད། ན་ནིང་ལོ་ནས་ད་ན་ནིང་ལོ་ནས་ད་འཇིགས་མེད་ཆོས་སྒྲོན་ར་སྙིང་རྗེ་མོ་རང་འཕྲོད་བསྟེན་ལ་ཏིས་དཀའ་ལས་རུ་འཕྲད་སོང་ཨ། ཕ་ཕྱོགས་ང་ཚོ་བསྡད་ས་ཅིག་ཡོད་ར། པན་ཇབ་བ་སི་ལ་བསྡད་ས་དེ་ས་ཆ་དེ་ག་འདྲ་རེད་ལབ་ན། རུམ་ཆུང་ཆུང་ཅིག་ཡོད་ར། ཐབ་ཚང་ཆུང་ཆུང་ཅིག་ཡོད་ར། ཐབ་ཆུང་ཆུང་མེ་ཚ་བོ་ལས་བྱོ། ས་ཆ་དེ་དཔེ་དྲིན་ཆེན་པོ་རེད། ད་ང་གཉིས་ད་ཚོང་རྒྱག་གི་ཡོད་ན་འདྲ། ཡུ་ཊུབ་བཟོ་གི་ཡོད་ན་འདྲ། ཆ་ཚང་ས་ཕ་ནས་ཡོང་དུས་ད་དངོས་གནས་ར་ས་ཆ་དེ་དངོས་གནས་རྩ་ཆེན་པོ་རེད། ད་གལ་ཆེན་པོ་རེད་ཆགས་བསྡད་ཡོད་རེད། ད་ག་ཚོད་མོ་ག་ཚོད་དགོས་འདོད་མཐོང་ན་ར། མི་གཞན་པ་གིས་ད་མཐོང་གི་རེད། ད་ང་ངས་ག་ཅིག་རུམ་སྒང་ལ་ངས་པྲེང་བི་ཌིའོ་འདྲ་བཟོས་དུས་སྒང་རུམ་སྒང་དུ་ཆང་ལུག་འགྲོ་ལུག་འགྲོ་བྱེད་ཀྱི་འདུག་མཐོང་གི་ཡོད་ཀྱི་རེད་ཁོང་ཚོ་ཡ། ཡིན་ནའི་ང་ཚོ་དེ་རེད། ད་ངེད་ཀྱི་དམིགས་པ་ག་རེ་ལབ་ན་ད། ཁྲ་ཁྲ་སིང་སིང་རྫིག་པོ་དགོས་དགོས་ཡ་ཡོད་མ་རེད། ངས་ཅིག་བརྙན་ཐུང་གཟིགས་མཁན་དེ་ཚོ་ལས་བྱོ། བུ་ཡོད་རབས་ལྟ་ད་ལས་བྱོ། ཁོ་དེ་འདྲའི་བསྡད་འདུག་ས་ལ་ང་ཚོ་ཁ་ཅིག་བསྡད་ཐུབ་མ་རེད་ལས་བྱོ། དེ་གི་འདུ་ཤེས་དེ་ད་ག་རང་ད། དེ་མིན་ང་ཚོ་གི་གོང་ད་ག་རང་ལ་རུམ་གཅིག་ལ་གཅིག་ཡག་ག་བསྡད་ས་འདྲ་ར། སྒོར་མོ་1000་2000་ཡར་མར་སྤྲད་བྱེད་རོགས། ཨེ་འདྲ་ཡག་པོ་ཡག་པོ་ཡོད་རེད། ད་པན་ཇབ་བ་སི་ནང་བསྡད་ས་རོགས། ཡིན་ནའི་གཅིག་རྒྱུ་མཚན་གཅིག་འདི་རེད། ད་ཕར་ལ་བསྡད་དགོས་རྒྱུ་མཚན་གཅིག་འདི་རེད། གཅིག་ག་རེ་ལབ་ན་ཁང་བདག་ཡར་དྲན་རོགས། ང་ཚོ་ད་ལྟ་རུམ་ཆུང་ཆུང་ཞིག་ཏུ། འོ་འདི་གི་ཁང་བདག་དེ་དཔེ་ཡག་པོ་རེད་རོ། ཨ་ནི་ཨན་ཌར་སི་ཊེན་ཌིང་ཡག་པོ་ཅིག་ཡོད། བསམ་བློ་བཏང་ན་གུ་ཡངས་པོ་དེ་འདྲས་ཡིན་དུས་རོ། དེ་མིན་ཁང་བདག་མང་ཆེ་ཡ་སྐད་ཚ་བོ་བྱས་ཏིས་ཏིས་ལ་སྐད་རྒྱག་དེ་ངས་རྙོག་དྲ་བཤད་དེ་ངས་རྐྱང་རྐྱང་ཡོད་དུས་ཡ་ལྕགས་སྲིན་པོ་འདུག་ཁྱོད་ཚོ་ཧ་གོ་གོ་རོ། འོ་དེ་གི་ད་ན་ནིང་ལོ་ག་ཕྱིར་ལབ་ན་ད་ན་ནིང་ལོ་ནས་ད་སྙིང་རྗེ་འཇིགས་མེད་ཆོས་སྒྲོན་མོ་རང་དཀའ་ལས་རྒྱག་ཨ་ནི་ད་ག་ནང་བཞིན་ཁ་ལོ་ར་ད། ཏིས་གཅིག་གི་དབུགས་བཏང་ཡ་འགྲོ་ད་གཅིག་གི་ན་ཚ་ཁྱད་མཚར་ཡ་འདྲ་ན་རེད་ར་འཇིགས་མེད་ཆོས་སྒྲོན་ར། ཨ་ནི་མོ་རང་གི་སྙིང་རྗེ་ལས་ད་ས་ཆ་འདི་ད་ང་ལ་འཕྲོད་ཀྱི་མི་འདུག་ང་ནད་པ་བཟོས་ས་རེད། ནད་རོ་བཟོས་ས་རེད། ཨ་ནི་ཁར་ས། དངོས་གནས་རེད་ད། ཨ་ནི་གཅིག་ག་ལ་མོ་ནང་ལ་འཛུལ་བསྡད་དུས་ཡ། ད་སེམས་ཁམས་དང་ཆ་ཚང་ལ་དཔེ་གནོད་སྐྱོན་ཤུགས་ཆེན་པོ་དཔེ་འཕྲད་ཀྱི་འདུག་ར། མོ་རང་གི་ལབ་ཀྱི་རེད་ར། ས་ཆ་དཔེར་ན་ལྡེ་ར་ལྡུན་འདྲ་བོ་དང་ཀི་ལི་མན་ཊའུན་འདྲ་བོ་དང་དེ་འདྲས་ལ་དཔེ་བཙུགས་ན་ཡག་པོ་འདུག་ལས། ང་རང་གཉིས་མོ་རང་འགྲོ་ན་ཞིང་ལས་ལས་ཀ་འགྲོ་དང་གཅིག་ཡོད་སྟོན་ཐོག་བཏབ་པས་དང་དེ་འདྲས་ལ་དཔེ་དགའ་བོ་ཡོད་འདུག་ར། སོ་སོ་ཚེ་རུ་བཏབ་དེ་འདྲས་བྱས་ནས་བསྡད་དགོས་ལས་རེད། ད་ང་རང་གཉིས་ཡོད། ད་ངས་ཁ་ལོག་ར་ད་ཕ་གིར་བསྡད་ན་ཡང་ང་ཚོ་ཚོང་རྒྱག་ལ་དེ་འདྲས་ལ་དཀའ་ལས་འཕྲད་ཀྱི་རེད་ལབ་ར། ག་ཅི་ལབ་ན་པན་ཇབ་བ་སི་ཡིན་དུས་ཡ་ཨེམ་ཊི་ཊི་ལ་ཡིན་དུས་ར། ཨ་ནི་ཚོང་ལས་དེ་ཚོ་ལས་སླ་བོ་འདུག་ཡར་མར་འགྲོ་ཆོག་བདེ་བོ། ཅ་ལག་ག་པར་བཏང་དགོས་ཡོད་ན་ཡ་བཏང་ཆོག་བདེ་བོ་ཡོད་དུས། ཨ་ནི་ཨེ་འདྲས་འདྲས་ཕྱིན་ད། ན་ནིང་ལོ་ཏིས་ཅིག་མོ་ཏིས་ཅིག་ཛ་དྲག་ན་སོང་ར། དེ་དུས་ང་ཏིས་ཅིག་སེམས་པ་འདིར་སླེབས་སོང་། ད་དངོས་གནས་ཁོ་རང་སྙིང་རྗེ། མོ་སྐད་ཆ་དེ་ཉན་ན་འགྲིག་ཤག་ལས་བྱོ། ས་ཆ་གཞན་པ་སྤོ་དགོས་མེད་ནའི་ར། ང་ཚོ་པན་ཇབ་བ་སི་ནང་ལོགས་ལ་ཡང་། དེ་མིན་ལྡི་ལི་ནང་ལོགས་ལ་ཡང་ས་ཆ་ཏིས་ཆེ་ས་གུ་ཡངས་ས་ཡོད་ར། ཡ་ཤིང་ལྗང་ལྗང་མཐོང་ས་དེ་འདྲའི་ས་ཆ་ལ་སྤོ་དགོས་འདྲ་དྲན་ཡོད་རེད་ད། ཨ་ནི་དེ་བར་ལ་ད་ང་ཚོ་ཚོང་རྒྱག་འགྲོ་སོང་། ཨ་ནི་ཚོང་རྒྱག་འགྲོ་བྱས་ད་ཁ་ཆེར་ལ་ན་ཨ་ནི་ཨ་ཅག་དང་མོ་སྐད་ཆ་བཤད་དུས་དུས་ཨ་ནི་ཨ་ཅག་གིས་ཏག་ཏག་དེ་བསམ་འཆར་རོ་བཏོན་སོང་། ཁྱོད་རང་ཚོ་ད་པན་ཇབ་བ་སི་བསྡད་པ་ལས་ད་བཞུགས་སྒར་ལ་འགྲོ་ན་འགྲིག་འདུག་ཨ་ལ་ནི། བཞུགས་སྒར་ལ་འགྲོ་ན་ཁྱོད་རང་ཚོ་རླུང་གཙང་མ་ཡོད་རེད། ཨ་ནི་ཁོར་ཡུག་གཙང་མ་ཡོད་རེད། ད་ག་ནང་བཞིན་བོད་པ་དཔེ་མང་པོ་ཡོད་རེད། ཨ་ནི་ད་གལ་ཆེ་ཤོས་དེ་ད་གཙོ་ཆེ་ཤོས་དེ་ད་སྐུ་མདུན་བཞུགས་ས་ཕ་རེད་ལ་ཕྱིར་བ། ཨ་ནི་ཕ་གི་ད་ཁྱོད་རང་ཚོ་དམིགས་བསལ་གྱི་མཇལ་ཁ་མ་རག་ནའི་རོ། སྐུ་མདུན་གྱི་བྱིན་རླབས་དེ་འཇུག་བསྡད་ཀྱི་རེད་ལས་བྱོས། ཨ་འདྲ་འགྲོ་ཅིག་ ལབ་དུས་རོ་ཨ་ནི་འཇིགས་མེད་ཆོས་སྒྲོན་མོ་རང་གིས་ལབ་སོང་། ད་ང་ཚོ་བཞུགས་སྒར་ལ་ཏག་ཏག་རེད་ལབ་ན་ཨ་ཅག་ཨ་ནི་ཁོ་རང་གཉིས་འདི་བྱེད་ཀྱི་རོ། ང་ལབ་དུས་ང་དང་པོ་ཉིད་ལ་ད་ང་ག་རེ་ཚོར་སོང་ལབ་ན་ར། ད་བཞུགས་སྒར་ལ་ད་ས་ཆ་རག་ཡ་དཀའ་ལས་ཁག་པོ་རེད་ཅིག་ཡོད་ཨ། སྡེ་བ་ལ་བསྡད་དགོས་བསམ་ནས་རོ། ད་ག་འདྲ་འདུག་ཆུ་དེ་ཚོ་ག་འདྲ་འདུག་ཡོད་ན་དྲན་ཡོད་ཆོག་ག་ཅི་ལབ་ན་ང་ཚོ་མ་སུ་རི་སྔོན་མ་ཆུ་དེ་ཚོ་དཔེ་དཀའ་ལས་ཁག་པོ་ཡོད་ཨ། འོན་ཏེ་འདུག་གཅིག་པ་རེད་དྲན་དྲན་སྐོར་ཉེ་གི་ཡོད་ཨ། ཨ་ནི་ཕྱི་ལ་ཡ་བྱེད་མ་བྱེད་ཚོང་རྒྱག་ས་ལ་རོ། ཨ་ནི་ང་རང་ཀ་ཛིན་ཡོད་ར། ཀ་ཛིན་གྱི་སྙིང་རྗེ་ཁོ་རང་གི་རུམ། ཁོ་རང་རུམ་བསྡད་ས་རྙིང་པ་ཡོད་ར། འོ་དེ་གི་ང་གཉིས་སྐད་ཆ་བཤད་ཕྱིར་རོ། ཨ་ནི་འདི་འདྲའི་སྐད་ཆ་བཤད་ར་རོ། སྐད་ཆ་བཤད་ཅིག་ཤར་ད། ང་འདི་དུས་ཏན་ཏན་ཡོད་མ་རེད། ངས་མོ་ལ་ཡ་ལབ་དགོས་རེད་ད། ད་ང་རང་གཉིས་ཕལ་ཆེར་ད་ལྡི་ལི་ལ་བསྡད་ན་ཡག་ས་རེད་ལབ་ཕྱིར་རོ། ག་ཅི་ལབ་ན་ཚོང་དང་དེ་འདྲ་རྒྱག་ཡ་ལས་སླ་ཡོད་ཀྱི་རེད་ལབ་ཕྱིར་རོ། ག་ཅི་ལབ་ན་ང་རང་འགྲོ་ནས་ས་ཆ་གཅིག་ལ་བསྡད་སྡོད་ཀྱི་དུས་དཔེ་འདི་ཆགས་ཡ་དགོས་ཡོད། ཨེ་ཊེ་ཆི་མེན་ཊི་ལབ་རོ། ཨེ་ཊེ་ཆི་མེན་ཊི་ལབ་ན་འགྲིག་བྱས་ད། ཨེ་ཊེ་ཆི་མེན་ཊི་ལབ་ན་ཨེ་ཊེ་ཆི་མེན་ཊི་རང་ད་མ་རེད་རོ། ག་ཅི་ལབ་ན་ས་ཆ་ག་པར་འགྲོ་ན་ང་འདི་ཁ་ལོ་རེད་ད། ཀམ་ཕོར་ཊེ་བལ་ཚ་དྲན་ད། ཨེ་ཊེ་ཆི་མེན་ཊི་མ་རེད་ད། ཀམ་ཕོར་ཊེ་བལ་ཚ་དྲན་ནས་འོན་ཏེ་ང་ཡ། ཨ་ནི་ངས་མོ་ལ་ལབ་རོ། མོ་བེད་གུར་དེ་བྱེད་ཀྱི་རེད་ཡ། ཨོ་ལ་ཁ་ལོ་རེད་ད། ད་ཁྱོད་སྨྱོན་པ་ཆགས་ཟེར་ལབ་རེད་ད། ཁ་སང་ན་ཡ་ཕར་འགྲོ་དགོས་ཨེ་འདྲ་ལབ་ཕྱིར་རོ། རྗེས་ལ་ཡ་བྱེད་མ་བྱེད་ཡ། ཨ་ནི་ད་དུས་ཚོད་ཚོང་རྒྱག་ས་ལ་ད་ཟླ་བ་གཅིག་གཉིས་གསུམ་བཞི་ད་ཚོང་བེད་ཁོ་ར་བསྡུ་སུ་གི་ད་གཞིས་ཆགས་ལ་སླེབས་རོ། འདི་དུས་མོ་གི་ད་ཁང་པ་དེ་ཚོ་ལྟ་གི་མེད་ལབ་དུས་ཡ། ད་ངས་ཡི་ད་འགྲོ་ཁ་ལྷ་མོ་གཞིས་ཆགས་ད་བཞག་ཞིག་ད་ང་ཚོ་ལྡི་ལི་ལ་འགྲོ་ཁ་ལྷ་མོ་དེ་བ་ལ་ཨ་ནི་ངེད་ཀྱི་རོགས་པ་དེ་ཚོ་ལ་སྐད་ཆ་བཤད། ཨ་ནི་ཨ་ཅག་གི་ངོ་ཤེས་པ་དེ་ཚོ་སྐད་ཆ་བཤད། སྙིང་རྗེ་ཁོང་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན། ད་ང་ནང་བཞིན་ངའི་ཨིན་སི་ཊ་གྷི་རམ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཡོད་ར། ཆ་ཚང་ལ་ངས་སྐད་ཆ་དྲིས་རུང་སྙིང་རྗེ་ཚང་མ་གི་ཧུར་ཐག་གནང་སོང་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། སྙིང་རྗེ་རུམ་བཙལ་སོང་ར། ཡིན་ནས་ད་རུམ་འདོད་པ་ཞེ་སོང་འགྲོ་ཅིག་རག་མ་སོང་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་རང་འདི་དྲན་སོང་། ང་རང་སྔོན་མ་ཀ་ཛིན་གྱི་དེ་ཚོང་རྒྱག་ས་ལ་ལབ་སྐྱོ་བརྗོད་ར། ས་ཆ་ཅིག་ཡོད་ལབ་ཀྱི་ཁོ་རང་བསྡད་ས་ས་ཆ་དེ་འོན་ཏེ་དྲན་དུས་ཨ་ནི་ངས་ཁོ་རང་སྐད་ཆ་བཤད་དུས་ར། ཏག་ཏག་ཁོ་རང་ཁང་བདག་ཡིན་དུས་སྐད་ཆ་བཤད་བྱེད་དུས་ཁང་པ་ཡག་ཐག་ཆོད་འདུག་ར། ཨ་ནི་ཁང་བདག་ཡག་ཐག་ཆོད་འདུག་ཨ་ནི་འོན་ཏེ་ལ་ས་ཆ་ཏག་ཏག་རག་སོང་ར། ཨ་ནི་ད་ས་ཆ་དེ་ང་ཚོ་ཁ་པར་ནས་ཀྱི་འབྲེལ་བ་བྱེད་ས་རེད། ད་འདི་ལ་དེ་གི་གཏན་འཁེལ་ས་རེད་བ། ད་ལྡི་ལི་ནས་ཚུར་སྤོ་དགོས་ཡོད་དུས་ཡང་དཀའ་ལས་ཡོད་རོ། ཡང་འདིར་བྱས་སེམས་ལ་ཁ་ལོ་རེད། ད་སེམས་ཁྲལ་ཅིག་ཡོད་རོ། ཅ་ལག་མང་པོ། ད་ང་ཚོ་གི་ཊེག་སི་ཆེ་བ་དེ་བླངས་ན་15000་ལེན་གྱི་འདུག་ར། ཊེག་སི་ཆུང་བ་དེ་10000་ལེན་གྱི་འདུག་ཨ་ནི་ངེད་ཀྱིས་ཡང་ང་རང་ངོ་ཤེས་པ་ཆ་ཚང་སྐད་ཆ་དྲིས། སྙིང་རྗེ་ངའི་རོགས་པ་དེ་ཚོ་ལ་ད་མང་ཆེ་ད་སྙིང་རྗེ་འབྲེལ་བ་མེད་འབྲེལ་བ་མེད་ལབ་དུས་ཆོ་ཊ་ཧ་ཏི་ལས་བྱོས་ཨ་པིག་ཨབ་ཨེ་འདྲ་འདུག་ངོ་ཤེས་མཁན་ཡོད་ལ་ར། མང་ཆེ་སྙིང་རྗེ་འབྲེལ་བ་མི་འདུག་ཡིན་ན་ཡང་ང་རང་ལ་ད་ཨ་ཅག་ཡོད་ར། ད་སྙིང་རྗེ་ཨ་ཅག་བསོད་ནམས་དཔལ་སྒྲོན་ལགས་དང་ཨ་ཅག་སྐལ་བཟང་ལགས་ཡོད་ར། ཁོ་རང་གཉིས་ཀྱི་བརྒྱུད་ནས་སྙིང་རྗེ་ཆོ་ཊ་ཧ་ཏི་རག་སོང་། ཆོ་ཊ་ཧ་ཏི་བཏང་མཁན་དེ་ཚོ་མི་དཔེ་ཡག་པོ་འདུག་ཨ་ནི་གོང་དེ་21000་ལ་ཟེར་བ། 21000་ལ་ན་ཨ་ནི་ཁང་པ་ག་ཅིག་ཅ་ལག་ཆ་ཚང་ཤོང་གི་རེད། ད་ཅ་ལག་ཞེ་པོ་ཞིག་ཡོད་མ་རེད། ད་ཊི་ཝི་འདུག་ད་ཨ་ནི་ཐབ་ཚང་གི་ཅ་ལག་འདྲ་བ་ཨེ་འདྲས་མང་པོ་ཡོད། སི་ལིན་ཌར་ལས་འགྲོ་ད་རྫུན་མ་འདྲ་མང་པོ་ཡོད། དེའི་རིགས་དང་། གལ་སྲིད་ཊེག་སི་ནང་ལས་ཀ་བྱེད་ནས་ཚང་མ་ཤོང་གི་མ་རེད་བ། འོ་འདི་གས་ད་སྒོར་མོ་6000་ཅིག་ཐེབས་པ་རེད་ཟེར་བ། ད་25000་ནས་རེད་བ། འདི་མཉམ་དུ་ང་ཚོ་མཉམ་དུ་ཁྱི་གསུམ་ཡོད་རེད་བ། ཨ་ནི་འོ་འདི་གས་ཨ་ནི་ད་དངོས་གནས་ཁོ་རང་ཏག་ཏག་རེད་སོང་དྲན་ཟེར་བ། ཨ་ནི་ཨ་ཅག་ལ་སྐུ་མཁྱེན་ཁོ་ལ་འབྲེལ་བ་བྱེད་རོགས་བྱེད། དགོང་ད་ག་རང་ལ་འདི་བྱེད་རོགས་བྱེད་ལབ་བྱེད་རོགས། 21000་ལ་འགྲོ་བྱེད་རེད། པིག་ཨབ་ལེགས་རོགས། པིག་ཨབ་ཉེ་དེ་པར་ཤོག་ཁྱེད་རང་ཚོ་གཟིགས་དུ་རོགས། ཨ་ནི་འདི་གཅིག་པོ་མ་རེད། ད་ཡང་ཅ་ལག་འདི་ཁ་ལོར་ད་དུབ་སོ་རྒྱག་ཆེད་དུ་རོགས། ཅ་ལག་བླུག་ཡ་ཆེད་དུ་ད་བླུག་ས་འདི་དགོས་རོགས། ང་ཚོ་གི་ཤོག་སྒམ་དགོས་རོགས། ཤོག་སྒམ་འདི་སྙིང་རྗེ། ཨ་ནི་ནན་དི་བྷའི་ཁྱོད་རང་ཚོ་ཧ་གོ་རོགས། ནན་དི་བྷའི་བྱས་ཨ་ནི་ད་ག་ནང་བཞིན་ད་ཁོ་ཚོང་པ་དེ་མིང་དྲན་པ་ཅིག་ཞུ་ཡ། གཞན་པ་ཅིག་ཡོད། ཟུར་ལ་ཁ་ར་འདི་ཇ་དམ་དེ་འདི་བཙོང་ས་ཅིག་ཡོད། པན་ཇབ་བ་སི་མི་ཅིག་འདི་ཡོད། མགོ་དཀར་པོ་འདྲ་ཅིག་ཨིན་དར་གྷན་དྷི་གི་ར་ཧུལ་གྷན་དྷི་འདྲ་ཅིག་ཡོད་རེད། ཁོ་ཡོད། ཁོ་གི་སྙིང་རྗེ་ཤོག་སྒམ་གཉིས་སྤྲད་སོང་། ཡིན་ནའི་ནན་དི་བྷའི་གི་སྙིང་རྗེ་ཤོག་སྒམ་དཔེ་མང་པོ་སྤྲད་སོང་། ད་ང་ལ་ཡོད་ཆེན་པོ་ཆེན་པོ། ཁོ་དཔེ་དྲིན་ཆེན་པོ་ཡིན་སྙིང་རྗེ། ཁོ་དྲིན་ཆེན་པོ་ཡིན་པ་ག་འདི་ཧ་གོ་སོང་ལབ་ན་རོ། ང་དེ་ག་ལེགས་རེད། ཕ་གི་འགྲོ་དུས་ག་ལེགས་རེད། ཤོག་སྒམ་རྗེས་ལ་རག་མ་སོང་རོ། ཤོག་སྒམ་རག་མི་འདུག་ར། ཉོ་ག་འགྲོ་ཡིན་པ་ཕ་ཀ་པ་རི་ལ་བཙོང་གོ་རེད་ས། བཙོང་ག་འགྲོ་ཤོག་སྒམ་ཆེན་པོ་གསུམ་ཉོས་ར། སྒོར་མོ་180་སྤྲད། ཨ་ནི་ཁོ་དྲིན་ཆེན་པོ་ཡིན་པ་ཞིག་ནས་ཧ་གོ་སོང་ལབ་ཤོག་ཧྥི་རི་ལ་རག་དུས་ཧ་གོ་མི་འདུག་ག་ཚོད་དྲིན་ཆེན་པོ་ཡིན་མེད། འོ་འདི་གི་ད་ཆོ་ཊ་ཧ་ཏི་ཆོ་ཊ་ཧ་ཏི་དེ་ཆུང་དྲགས་ན་མ་ཤོང་བ་བྱས་ན་ལ་ནས་སེམས་ཁྲལ་ཅིག་ཡོད་ར། ཁོང་ག་ཅི་ལབ་ན་ཆོ་ཊ་ཧ་ཏི་འདྲ་མི་འདྲ་ང་ཚོ་མཐོང་བསྡད་ཅིག་ཉམས་མྱོང་ཡོད་མ་རེད་བ། རྗེས་ལ་དགོང་དག་ཨ་ནི་ད་ད་ག་ནང་བཞིན་ཁྱོད་རང་ཚོ་གཟིགས་ཡོད་རེད། ད་ང་ཚོ་ཁང་པ་དབོར་དུས་ཙམ་པ་ལ་ར། ཨ་ནི་པན་ཇབ་བ་སི་ཁོ་རང་ནས་ལོ་ཀལ་ཡོད་བུ་མོ་མོ་ས་མ་གཉིས་བྱས། ཨ་ནི་ད་ག་ནང་བཞིན་ཁོང་ཚོ་གི་ཅིག་སྤུན་ཀྱག་བུ་ཆུང་ཆུང་ཆུང་མང་པོ་འདུག་ཁོ་ཚོ་གཉིས་ཅིག་ག་དུས་ན་ང་ཚོ་རུམ་ཡར་མར་སྤོ་དུས་ར་ཁོ་ཚོ་དཔེ་ཕན་ཐོགས་པོ་ཡོད། ཁོ་ཚོ་ལ་ངས་འབྲེལ་བ་བྱས། ད་ལོ་གསུམ་རྗེས་ལ་འབྲེལ་བ་བྱེད་དགོས་རེད་ད། ཨ་ནི་ཁོ་ཤོག་ལབ་དུས་ར་ཁོང་ཚོ་ཏག་ཏག་སླེབས། དུས་ཚོད་ཏག་ཏག་སླེབས། ཅ་ལག་འོ་རེད་དེ་ཚོ་སྙིང་རྗེ་གད་མོ་ཤིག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 ་ར། ཨ་ནི་ཁོ་ཚོ་ལ་ང་ཚོ་རྔན་པ་ཟེར་ཡང་སྒོར་མོ་ཁ་ཤས་སྤྲད། སྒོར་མོ་1000་ཟེར་འདྲ་རུ་སྤྲད་ཡིན་པ། ངན་པ་འགྲོ་ཟེར་སྤྲད། ཨ་ནི་ད་ག་ནང་བཞིན་དུག་ལོག་དཔེ་མང་པོ་སྤྲད་ཡོད་རེད་ད། དུག་ལོག་རྙིང་པ་མང་པོ་སྤྲད་འདུག་ཁོ་ཚོ་ད་པེ་ཤ་དགོས་མ་རེད་དགོས་མ་རེད་ལབ་འདུག་ཁྱོད་རང་ཚོ་དུག་ལོག་འདི་འདྲ་མང་པོ་སྤྲད་སོང་། ཨ་ནི་ད་ག་ནང་བཞིན་ཅ་ལག་ཡང་གལ་ཆེ་ཆེ་ཊེ་བལ་འདི་འདྲ་འགྲོ་མང་པོ་ལྷག་ཡོད་རེད་ཕ་གི་ཆ་ཚང་། ཁོ་ཚོ་ལ་སྤྲད་དུས་ར་སྙིང་རྗེ། ཁོ་ཚོ་གི་ད་པེ་ཤ་དགོས་མ་རེད་ལབ་ཀྱི་འདུག་སྙིང་རྗེ། ཁྱོད་རང་ཚོ་གི་ཅ་ལག་འདི་འདྲ་རིན་ཐང་ཆེན་པོ་འདི་སྤྲད་སོང་ལབ་ཀྱི་འདུག་སྙིང་རྗེ། སྙིང་རྗེ་མོ་རེད་ད་ཁོ་ཚོ་བྱེད་སྟངས་འདི་ཚོ་ཡ། ཨ་ནི་ག་ཡ་མ་ག་ཡ་མ་སྙིང་རྗེ། ཁྱོད་རང་ཚོ་དཀའ་ལས་རྒྱག་ད་སྒོར་མོ་འདི་ཆ་རུ་བཏུང་ལེན་ཡ། ད་1000་ལབ་ན་ད་ཁ་ཤས་ཆུ་ཐོག་མང་པོ་རེད། ཁ་ཤས་ཆུ་ཐོག་ཉུང་ཉུང་ར། ཁོ་ཚོ་སྙིང་རྗེ་དགའ་རྟགས་འགྲོ་ཆོས་སྙིང་རྗེ། ད་འདི་ཡང་བརྙན་ཐུང་ནང་སྟོན་མེད་ར། སྤྲད་དགོས་འགྲོ་སྟོན་ཚོར་དོ་དོ། འོན་ཏེ་ད་ངས་སྐད་ཆ་བཤད་ཀྱི་ཡོད་ར། ཨ་ནི་ཡ་ཅི་མ་ཅི་ད་འདི་ན་ཆོ་ར་འདི་ན་དག་ས་ར་ང་ད་སྙིང་ས་ངས་ང་ཉི་མ་གཉིས་གསུམ་འདིར་ད་ཅ་ལག་ག་འདྲ་དབོར་དགོས་ཡོད་ན་ལ་འདི་ཊེན་ཤན་ག་ཅི་ན་ཉམས་མྱོང་གསར་པ་ར། ཨ་ནི་ཐེངས་མ་དང་པོ་ཡིན་འདུག་ར། ཨ་ནི་སྐྱིད་པོ་དང་འོན་ཏེ་ཡང་འོན་ཏེ་ག་ཅིག་ཕི་ལིང་ཊེན་ཤན་ཞུ་རོགས་ཡོད་སྐྱིད་པོ་དེ་ད་ཡ། ཅིག་ཁ་ལོར་ད་ཊཱ་སི་འགྲོ་ཅིག་ཡ་ཀམ་པི་ལིཊ་མ་ཆགས་པ་དུ་ཅིག་དངངས་སྐྲག་ཅིག་སླེབས་དུ་ཡོད་སྐྱིད་པོ་དེ་ར། ཨེཌ་ཝར་སི་ཊི་སླེབས་ར། ད་ལའིཕ་ནང་ཚང་མ་ཉམས་མྱོང་ར་ད། འདི་ནས་ཨ་ནི་ཁོ་ཚོ་དེ་ཡ་ཕྱིན་ཆད་ཨ་ནི་གར་ས་ཁོ་གི་ཁོ་ཅིག་ག་རི་འདིར་བཞག་པི་ཀ་བུ་ལེ་རོ་ཡ་CNG་རེད་དོ། CNG་ནི་ཤུགས་ཆེན་པོ་ཞེ་དྲག་མི་འདུག་ར། གང་ག་རི་ག་ཟ་དུས། ཨ་ནི་ཡ་ཅི་མ་ཅི་ད་ཁོ་ཚོ་གི་ས་ཆ་ཅིག་ལ་སྐྱེས་ཁོ་གི་ཡ་ད་རྡ་རམ་ས་ལ་ལ་ས་ཆ་ཅིག་ལ་སྐྱེས་རེད་ར། འདི་ནས་ཡང་ལམ་ཁ་འགྲོ་ས་མི་འདུག་ལམ་ཁ་དཔེ་ཆུང་ཆུང་འདུག་ཡ། ཐུར་ཞེ་ནག་སོ་ཅིག་ཡ། ཨ་ནི་པད་ཁོ་ར་པད་ལི་ག་ལིར་ས་ཨེགས་པར་ཊི་དེ་ཚོ་མ་བཏང་འདུག་ས་མ་རེད་ར། ཨ་ནི་ཡང་ས་ཆ་ཁུག་ཀྱོག་ཅིག་ལ་བཀག་ར། ཨ་ནི་འདི་ནས་ཡང་སྒོར་མོ་500་སྤྲད་ཅིག་ཡང་ཊེག་སི་ཆུང་ཆུང་ཅིག་ཡ་མ་ཡ། ཚར་གསུམ་ཁྱེར་ང་ཚོ་ཅ་ལག་ཡ་ཨོར་རེད་ཁོ། དེ་མིན་ཡ་འདི་ཆོ་ར་ཧ་ཏི་འདི་ད་འགྲོ་སྐོར་ཐོས་མ་རེད་ཆེ་དྲགས་ར། ཆོ་ར་ཧ་ཏི་ལ་ལས་ཀྱི་ན་ཏག་ཏག་འགྲིག་ཡོད་ན་ཧང་མ་སི་ར། ད་པིག་ཨབ་ཡ་ངས་པར་བཞག་ས་བུ་ལེ་རོ། འོ་དེ་འདྲ་འདྲ་ཕྱིན་ད་དཀའ་ལས་ཆེན་པོ་འཕྲད་སོང་ཡ། ཡིན་ནའི་སྐྱིད་པོ་བྱུང་སོང་། དཀའ་ལས་ཆ་ཚང་ད་འདིར་དུ་སྐུ་མདུན་གྱིས་གསུངས་པ་ནང་བཞིན་ར། དཀའ་ལས་འདི་ལ་གདོང་ལེན་བྱེད་ཐུབ་ཀྱི་ན་སེམས་ཁྲལ་བྱེད་ཆོག་ག་རེ་ཡོད་ལས་ཞོ། སེམས་ཁྲལ་ཆོ་མེད་ཀྱི་བྱེད་བསྡད་ཞོ། ཕྱིན་ཕྱིན་ཅི་ལ་ཡ་སྐྱིད་པོ་བྱུང་སོང་ཡ། སྐྱིད་པོ་འདི་དེ་ཚེ་ཟེར། ཅ་ལག་ཆ་ཚང་ཅ་ལག་ལྗིད་ཁོག་ཡོད་རེད་ད་ཆ་ཚང་ཨོར། ང་བྱས་སྤུན་ཀྱག་བུ་མོ་ང་ཚོ་ཨོར། ཨ་ནི། ཁ་ལོར་ད་རུམ་འདི་ཚོ་ཆ་ཚང་ཏག་ཏག་རེད་དུས་རོ། ད་སྙིང་སང་ཆ་ཡ་ཇོ། ཨ་ནི་ད་འོན་འདིར་ད་ང་ཚོ་བཞུགས་སྒར་ལ་ཡོད་སེ་ཊལ་ཆགས་ཡོད་རོ། ཨ་ནི་སེ་ཊལ་ཆགས་ཡོད་དུས་དེ་བ་རླུང་གཙང་མ་ས་ཆ་དཔེ་སྐྱིད་པོ་རེད་ཤག་ཨ་ནི་ད་འོ་ན་ཞིག་ང་ཚོ་བོད་པ་དཔེ་མང་པོ་འདུག་ར། བོད་པ་ཡོད་མང་པོ་འདུག་ཨ་ནི་ཁ་སང་འགྲོ་ཡིན་ན་ཚེས་པ་15་ལ་གཙུག་ལག་ཁང་སྐོར་ར་རག་སོང་། སྐལ་པ་བཟང་པོ་བྱུང་སོང་ར། དཔེ་བསོད་བདེ་ཆེན་པོ་ཚོར་ཡ་ཇོ། ཨེ་འདྲ་འགྲོ་ཡ། ཨ་ནི་ད་འདི་རེད་ད། ད་བུ་ཡ་རབས་བཞུགས་སྒར་ལ་སླེབས་ཡོད་རེད་ལས་རོ། ད་ཚོང་འདི་ད་ང་ཚོ་གི་བུ་ཡ་རབས་སི་པན་འདི་ད། ད་འགོ་ནས་འདི་བྱས་ཅི་མུ་མཐུད་བྱེད་རོ། ཡག་པོ་བརྟན་པོ། ཨ་ནི་ང་ཚོ་གི་དཀའ་ལས་རྒྱག་ཡིན། ཨ་ནི་དེ་ལ་སླེབས་དགོས་པའི་རྒྱུ་མཚན་ནི་ངས་ཁྱོད་རང་ཚོ་ཤེས་རོ། ལྡི་ལི་གི་ཁ་ལོར་ད་རླུང་བཙོག་པར་བྱས། ཨ་ནི་ང་རང་གི་བཟའ་ཟླ་ཡོད་ར་སྙིང་རྗེ་མོ་རང་ལ་དཀའ་ལས་ཤུགས་ཆེན་པོ་འཕྲད་ཤག་ཕུག་ལ་རོ། འོན་ཏེ་གི། ཨ་ནི་པེ་ཤ་ཏིས་ཏིས་ཆེད་དུ་ཡ། ཕ་གིར་སྡུག་པོ་མྱངས་བསྡད་པ་ལས་རོ། ང་ཚོ་ག་དུས་ཤི་གི་ཡོད་མེད་འདི་བརྒྱ་ཆ་རེད་མ་རེད། འོན་ཏེ་གི་ད་ང་རང་སྐྱེ་དམན་ཁ་ལ་ཉན་ལབ་ན་འགྲིག་གོ། ད་དེ་ལ་སླེབས་དགོས་རྒྱུ་མཚན་དེ། ཨ་ནི་སྐྱེ་དམན་ཁ་ལ་ཉན་ནས་དཔེ་ཡག་པོ་ཆགས་ཤག་རོ། དཔེ་ཡག་པོ་ཆགས་ཤག་དེ་ལ་སླེབས་རེད། ད་ང་ཚོ་གི་ད་མི་ཚེ་རོ་གསར་པ་འགྲོ་འགོ་བཙུགས་རེད་རོ། ཨ་ནི་ད་ག་ནང་བཞིན་འདི་ཞུ་འདོད་བྱུང་སོང་རོ། ད་དེ་བ་ལ་ཁ་ལོར་ད་འགྲོ་ཕྱོགས་ཡང་དཔེ་བདེ་བོ་འདུག་ཡ། འགྲོ་ཕྱོགས་དཔེ་བདེ་བོ་འདུག་ཨ་ནི་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ལབ་འདོད་བྱུང་སོང་། སྙིང་རྗེ་འདི་ནང་ལ་ངས་མིང་འབོད་སོང་བ། ངའི་ཨ་ཅེ་ཀ་ཟིན། ཨ་ནི་ད་ག་ནང་བཞིན་ད་ཆོ་ཊ་ཧ་ཏི་འདི་རྩད་གཅོད་བྱེད་མཁན། ཨ་ནི་ད་ག་ནང་བཞིན་འདི་ཡོད་རོ་ཁ་ལེགས་རེད། ང་ལ་ཤོག་སྒམ་སྤྲད་མཁན་བྱས། ཨ་ནི་རྒྱ་གར་མི་འདི་ཚོ་སྙིང་རྗེ་ཁོ་ཚོ་ངའི་སྐད་གོ་གི་མ་རེད་བ། ཁོ་ཚོ་དཔེ་དངོས་གནས་ཁོ་ར་དཔེ་བཀའ་དྲིན་ཆེན་པོ་གུ་རུ་རིན་པོ་ཆེ་གི་གཟིགས་སྐྱོར་འགྲོ་ར། ལམ་ཁ་འདི་ཚོ་ཤོར་ཤོར་ཤོར་ར་སོ་ར། དཀའ་ལས་ཆེ་མ་དྲན་ར། མི་དངོས་གནས་ཁོ་ར་ང་ག་རེ་དྲན་སོང་ལབ་ན། ང་ངོ་ཤེས་པ་ཞེ་དྲག་མེད་ད། ངོ་ཤེས་པ་དཔེ་མང་པོ་ནེཊ་ཝརཀ་འཆམ་པོ་ར། འཆམ་པོ་རུ་འཆམ་པོ་འཆམ་པོ་རུ་ཞེ་དྲག་མང་པོ་མེད་ར། ཡིན་ནའི་ཉུང་ཉུང་ཡོད་གི་དེ་གི་དཔེ་ཕན་ཐོགས་པོ་འདུག་ད། དཔེ་ཕན་ཐོགས་སོང་ར། མང་པོ་མང་པོ་བཤད་ནས་ཆོ་མི་འདུག་ཡང་ཁ་ཤས་ཀྱིས་ཧ་གོ་མ་སོང་འགྲོ་ལ་ར། ཨ་ནི་ཡིན་ནའི་སྙིང་རྗེ། ང་རང་ཕན་ཐོགས་རྒྱུ་ཨེམ་ཊི་ནང་ད་མང་པོ་ཞེ་དྲག་མེད་ར། ཡིན་ནའི་ཉུང་ཉུང་ཅིག་ཡོད། ཉུང་ཤས་ཅིག་ཡོད། གཅིག་གིས་ད་སྙིང་རྗེ་ཕོན་ལས་སུ་ངའི་རོགས་པ་ཅིག་ཡོད། ཁྱོད་ལག་འོ་ར་འགྲོ། ཅ་ལག་དབོར་ག་ང་སླེབས་ཀྱི་ར་འགྲོ་སྙིང་རྗེ། ངས་གང་ཡང་མ་ལབ། ད་ཁྱོད་སྐད་ཆ་དྲིས་པ་ཙམ་གྱིས་གཅིག་པར་ལན་པ་ངེད་ཀྱིས་ཨེ་འདྲ་འདུག་ད། ཨེ་འདྲ་འདུག་ཆགས་སོང་ད། ད་དེ་ལ་བཞུགས་སྒར་ལ་སླེབས་ཡོད་རེད། རླུང་གཙང་མ་རེད། ཨ་ནི་བུ་ཡ་རབས་གསར་པ་རེད། ཨ་ནི་ད་དེ་ཆབ་སྲིད་དེ་འགྲམ་ལ་ཡོད་དུས་རོ། ད་ངས་ཆབ་སྲིད་སྐོར་མང་པོ་ཤེས་ཀྱི་རེད་ད། ད་རྡ་རམ་ས་ལ་ལ་ལོ་10་ཟེར་ན་ད་ཆབ་སྲིད་རྦད་སྐོར་འདི་ཆགས་ཀྱི་རེད་ད། པར་ཕེག་ཆགས་ཀྱི་རེད་ད། ད་ག་རེ་ཧ་གོ་རོ། རྗེས་མ་མ་འོངས་པ་ཡང་བུ་ཡ་རབས་སྤྱི་འཐུས་ཆེད་ལངས་སྲིད་ཀྱི་རེད་ད་ཡ། ཨ་ནི་རོ། རྩེད་མོ་ལེན་ད་སྙིང་རྗེ། ད་འདི་འདྲའི་ཁ་ཆུ་བར་དུ་མི་ཚེ་གཅིག་ཐོབ་པའི་རོ། དངོས་གནས་རོ་ལྷག་བསམ་རྣམ་དག་ཡིན་ན་ད་འགྲིག་འདུག་སུ་འདྲ་སུ་འདྲ་ཅིག་ཡིན་ནའི་རོ། ཨ་ནི་ད་ཆོས་མེད་ཀྱི་མིང་དང་ཨ་ནི་རོ། འདི་རང་ཆེད་དུ་འདི་འདྲ་བྱེད་དུ་ཡོད་ན་ད་ཤི་འགྲོ་ཡ་རེད་ད། ད་འགྲིག་ཤག་བསོད་བདེ་ཆེན་པོ་འགྲོ་ཚོར་གི་འདུག་དམིགས་བསལ་གྱི་ད་ང་རང་འགྲོ་རེད་ན་རོ་སབ་སི་ཀ་རའི་བར་དཔེ་ཡག་པོ་ལོངས་ཤག་རོ། ཁྱེད་རང་ཚོ་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ཨ་ནི་མུ་མཐུད་ནས་ཚོགས་ཞུགས་གནང་རོགས་གྱིས། ང་རང་འགྲོ་ཡིན་ན་ད་ཨིན་ཊེ་རེ་སི་ཊིང་ཚ་བོ་ཚོ་ཡ་སྣང་བ་སྐྱིད་པོ། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་སྒྱེ་མོ་བླངས་ཐུབ་ཡ། སྨྱོན་པ་བཟོ་ཐུབ་ཡ་གི་བརྙན་ཐུང་མང་པོ་བཟོ་ཡ་གི་འབད་བརྩོན་བྱེད་ཡ་རོ། ཁྱེད་རང་ཚོ་གི་དངོས་གནས་ཁོ་ར་ད་བར་ཡ་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་མཚམས་མཚམས་ད་ངེད་ཀྱིས་ད་ཁྱེད་རང་ཚོ་སེམས་པ་སྐྱོ་བཅུག་སྲིད་ཀྱི་རོ། ཆབ་སྲིད་དང་དེ་འདྲའི་སྐོར་སྐད་ཆ་བཤད། ཆབ་སྲིད་དེ་འདྲའི་སྐོར་ད་ང་ལག་པ་འཆང་ཡ་ད་ཐག་རིང་དུ་བཏང་ཡ་ད། ཐག་རིང་དུ་བཏང་ཡ། ག་ཅི་ལབ་ན་ད་འདི་གིས་ང་རང་གི་ཕན་ཐོགས་ཀྱི་འདུག་དྲན་པ་རེ་བྱས་ནས་རང་གནོད་མང་པོ་སྐྱེལ་གྱི་འདུག་དེ་འདྲ་སོང་ཙང་ནི་ད་དེ་འདྲའི་སྐོར་ལ་ད་ང་དེ་སྐད་ཆ་མ་བཤད་ན་དྲག་མ་རེད། ཨ་ནི་མི་དེ་ཚོ་སྙིང་རྗེ། ལམ་སང་ལམ་སང་དེ་ཀླད་པ་འགྱུར་ཆོག་ཆོག་རེད་བ། མ་རེད། ཁོ་རང་ཚོ་ཏིས་དགའ་རྒྱུ་དེ་ལ་སྐད་ཆ་ང་ཚོ་གི་ཏིས་ཅིག་ག་སྐད་ཆ་དྲང་པོ་བཤད་བྱས་ཡང་། དྲང་པོ་བཤད་ག་བྱས་ན་ཁོ་ཚོ་ལ་ཡང་གོ་རྒྱུ་དེ་གོ་ཉན་འགྲོ་རྒྱུ་ཅིག་རུང་དེ་ང་ཚོ་མ་ལག་པ་བྱས་ན་ཡང་དཔེ་བསགས་ཀྱི་འདུག་འོ་དེ་གི་ད་ཨ་ནི་ད་བརྙན་ཐུང་ད་ག་ཙམ་ཡིན་རོ། ཨ་ནི་མུ་མཐུད་མང་པོ་སླེབས་རེད། ད་བུ་ཡ་རབས་བཞུགས་སྒར་ནས་ཨ་ནི་བརྙན་ཐུང་དེ་འདུག་ཅིག་ག་བྱེད་ཀྱི་ཡོད། ཚང་མ་ལོ་ག་བ་དུས་ནས་སེམས་པ་བཟང་པོ་བྱེད། ཕེབས་བྱོས་ལོ།